ད་རྒད་པོ་རྒན་རྒོན་གཉིས་དེ་ད་ཞི་མོ་ཟིག་ཡོད་ཟིག་ད་ཞི་མོ་གཅིག་བཟོ་ཡིན་ན་གཉིས་བཟོ་ཡིན་ན་ད་མི་ཤེས། ང་ས་ར་རྒྱུ་སྤྲོད་ཡིན་ནོ་ལ་ཀ་ན་ད་ཕྱི་ནང་ད་ཞི་མོ་ཟིག་ཡོད་ནོ་དེ་བཤད་ལོག་ད་ཁར་སང་གི་ད་ད་ཤིང་ངི་གོང་ན་བཤད་གོ་ནོ་གི་ཨ་ཁུ། དེ་ད་ལུང་བསྟན་ཟིག་ཞི་མོ་དེ་ལོ་ཙི་ཙ་ཡིན་དུས་ད་ཚོ་ད་ལོ་2-3་ཡིན་དུས་ད་ཚོ་ད། ཨོ་ད་ཨ་ཁུ་དེ་དག་གི་སྤྱིར་གི་སྐྱེ་བ་སྔ་ཕྱི་བཤད་གི་འདུག་ནི་དེ་མོ་ཟིག་ཡིན་འདུག་སྐབས་དེར་ཁས་མི་ལེན་འདུག་ད་དེའི་རྗེས་ནས་ད་ཨ་ཁུ་ར་བཞུགས་རྒྱུ་མ་རེད། ལོ་མང་པོ་འགོར་སོང་ནི་རེད། རྗེས་ནས་ད་མྱི་ཚེ་གི་ཆི་ཟིག་གོ་ལོ་རྒྱུས་དེ་བལྟས་ཡོང་ན་ད་ཨ་ཁུ་དེའི་བཤད་ནོ་དེ་ཇི་མ་ཇི་བཞིན་དེ་གི་ཡི་གེ་ཡིན་དང་དེ་གི་ཁུ་གི་ད་འདི་འཚོལ་བསྡུ་ལས་བསྡུ་ལས། ད་ས་གནས་དེ་གི་ད་དེ་མོ་གི་ཅིག་དཔེ་ཆ་ཡིན་ན་རེད་དྲ། ད་ཡི་གེ་ཡིག་ཐོག་མང་བཏབ་བཏང་ནས་དེ་མོ་ཟིག་རེད། དེ་གི་བཤད་ནི་རེད། དེ་ད་རྒན་རྒོན་གཉིས་ར་ཞི་མོ་བཟོ་ཟིག་ཞི་མོ་ཙིག་རིག་ད་ཚོ་ད་ཨ་ཁུ་དེ་ཅིག་ལུང་བསྟན་འདྲ་འདྲ་ཞིག་ཟེར་དགོས་ནི་ར། དེ་མོ་ཟིག་ད་དེའི་ལུང་བསྟན་བབ་ནོ་ཆི་ཟིག་ཟེར་ན། ཁྱེད་ཀྱི་ཞི་མོ་འདི་ཡིན་ན། འཇིག་རྟེན་འཁོར་བ་བཟུང་ན་ཤི་གི་མི་ཧྲ་གི་ཟེར། འདི་སྲོག་གི་ལན་ཆགས་ལྗིད་མོ་ཅན་ཟིག་རེད་ཟེར། ད་སྲོག་ལན་ཆགས་ཟེར་གོ་ད་དེ་ནི་ངས་དེ་གསལ་བཤད་རྒྱས་དེ་གི་མི་དགོས་པ་ད་ཚང་མས་ཤེས་ནི་རེད། དེའི་མོ་གི་ཨ་ཏར་སྲོག་ལན་ཆགས་ཡོད་པ། སྲོག་ལན་དུ་ཆགས་ཡོད་ཀྱི་སྐྱེ་བ་སྔོན་མ་ད་ཅི་ནུ་ལི་ནུ་དེ་མོ་མང་ང་ཟིག་བཤད་ནི་ཟེར་གི། དེ་ལོ་རྒྱུས་ངོ་བཤད་མེད་ཀ། འདི་སྐྱེ་བ་སྔོན་མ་གཅིག་ལས་ཟིག་གཉིས་ལས་ཟིག་དེ་མོ་མང་ང་བཤད་ཟིག་དེ་དང་ད་སྐྱེ་བ་འདི་ད་མི་དགེ་ཆོས་སྒོ་ཞིག་གི་ད་ཇོ་མོ་ཅི། སྡིག་སྒྲིབ་ར་སྦྱང་བ་མང་པོ་མ་ཡིན་ན་ཤི་གི་མི་ཧྲ་གི། འཇིག་རྟེན་འཁོར་བ་བཟུང་ན་ཆག་འཇིག་ཆེ་པོ་ཡོད་གི། འདི་ཧྲ་གི་མ་རེད། དེ་མོ་ལུང་བསྟན་ནི་རེད། དེ་གི་དང་ད་གི་དེ་རྒད་པོ་དག་ར་ཨ་ཡེ་དེ་གཉིས་ཀ་དག་ར་བ་གི་ཤི་གི་དེ་གསུང་རྩིས་དང་གི་ཨ་ཁུ་དག་གི་གསུང་རྩིས་ད་ལི། ད་ད་གི་མྱི་གི་ཞི་མོ་དེ་ལོ་7་ཡིན་དུས་ད་ཚོ་ད་ས་གནས་ད་གི་ཇོ་མོ་དགོན་པ་ཟེར་སྐྱ་ཡི་ད་ལི་ཇོ་མོ་ཅིག་དང་ཨ་ཟེར་གོ་གི། ཨོ་ཡ། ཞི་མོ་ཇོ་མོ་ཅིག་དང་ཟིག་ལོ་7་ཡིན་དུས་ད་ཚོ་ཇོ་མོ་ཅིག་དང་ཟིག་དེ་གི་དང་ད་ཅིན་ལོ་80། འོ་ད་ཇོ་མོ་ཅིན་མི་ཚིག་གི་ཁུར་གི་ས་གནས་དེ་ན་ད་ཇོ་མོ་རྒན་པ་མཚན་སྙན་པ་ཟོ་མང་ཧུལ་ཡོད་ནི། ཞིག་གི་བ་གི་ཇོ་མོ་སྒོམ་རྟོགས་པ་ཟོ་མཐོ་ནི། ཇོ་ཕྲུག་གྲྭ་ཕྲུག་ཟོ་ཧྲིན་ཤོ་ཟིག་འོ་ཡ། ཇོ་ཕྲུག་གྲྭ་ཕྲུག་ཟོ་མང་བ་གི་སྐྱོང་གོ་ནི། འོ་ད་དེ་མོ་ཟིག་གི་རོགས་སྐྱ་ཡི་ད་ཇོ་མོ་ཅིག་དང་ཟིག་ད་ཉག་གི་ཞི་མོ་དེ། ཇོ་མོ་ཅིག་དང་ངི་ཇོ་མོ་ཅིག་དང་ད། ད་ལོ་ངོ་ཟིག་ག་ད་མི་དགེ་ལོ་7་ནས་འདྲི་ཇོ་མོ་ཅིག་དང་ཟིག་ལོ་13 14 ལོ་15་ཟོ་14 15་ཡིན་ནི་སྐབས་སུ་ད་ཇོ་མོ་ཡིན་ན་ད་འདོན་པ་ཐམས་ཅད་ཚོགས་ཤིག་བྱང་དུ་ཆུད་པའི། ད་ཡར་མར་ར་བ་གི་གྲོང་ཆོག་ཟོ་ར་འགྱོ་ཐུབ་ནི། ཨོ་ཡ། སྐབས་དེ་མོ་ཐོན་ནི་ལུས་གི་ཆི་ཟེར་གོ་ནི་ལང་ཚོ་དུ་ད་ར་བ་བི་ད་ཙིག་གེ་ཙིག་ལག་ཡ་ར་ཁྱེར་གི་ཏིག་ན་ད། ད་ཇོ་མོ་ཡག་མ་ཟིག་ད་ཅིག་བཤད་མི་ཤེས་ནི་དེ་མོ་ཡག་པ་ཟིག་འདུག་ད་ངོ་མ་ཅང་གི་ཤིག་ཅིག་མི་གི་ལུས་དབང་ད་གི་ད་དེ་མོ་ཡག་པ་ཟིག་ན་ད་དེ་མོ་རང་རྒྱ་མཚན་པ་དེ་མོ་ཡིན་ནི་རང་ཅིག་ཡར་མར་ཟོ་སོང་ན་ད་ཅིག་བ་གི་ཨ་ཟོ་ཆི་ཟེར་གོ་ནི་ད་ཇོ་མོ་ཡིན་ཡང་མོ་ཡག་དེ་མི་དགའ་ནི་གསར་གཅིག་ཀྱང་ཡོད་ནི་མ་རེད། ཕོ་ཡག་མི་དགའ་ནི་གསར་མོ་གཅིག་ཀྱང་ཡོད་ནི་མ་རེད་མོ། ཨ་ལེ་ད་ཅིག་ད་ཇོ་མོ་ཡིན་ས་མེད་གི་ཤིག་གསར་མོ་ཡག་པ་ཡ་མཚན་པ་རང་ཤིག་ནང་གི་ལྷ་མོ་ལྟ་བུ་ཡིན་དང་ཚོ་ལ་རང་ད་སྐྱེས་པ་མང་ང་དག་ཤིག་ཤ་གི་ལ་ཀ་འབུ་འཁོར་འཁོར་ཡི་དེ་ག་ནི་དེ་མོ་གི་ཡིན་ནོ་ད་ད་ངས་བཤད་མི་དགོས་གི་ཚང་མས་ཤེས་ནི། དེ་ག་ན་ད་ཇོ་མོ་ཡིན་ཡང་ར་རང་ཤིག་གི་མི་གི་ཁ་ཚོད་ལོ་ཚོད་གི་གསར་མང་ང་རང་ཤིག་གི་ཡོང་རང་ལྟ་ནི་ཆ་ཆི་ཐོག་ཚོ་མི་གི་བ་གི་འདི་གོང་ཚོགས་ཆེན་གི་ནང་ན་བ་གི་དེ་གི་ཚོགས་ང་ད་ཇོ་ཕྲུག་རེད་པས་མ་རང་མ་ས་ན་ཡོད་ན་བཟོ་མ་སྐོར་རེ་བལྟས་ན། རང་མི་གི་ཁ་ཚོད་ལོ་ཚོད་ད་རང་སྡེ་བ་གི་ན་ཆོག་གི། སྡེ་བ་གཞན་པ་གི་ན་ཆོག་གི། གསར་ཆུང་ཆུང་ཡི་གེ་གི་རང་མི་གི་དེ་དོ་ནི་མི་གི་ཨ་ར་ངོ་བལྟས་ན་བཟོ་བ་གི་ད་ས་ར་འཛུམ་སྟོན་ནི་དེ་མོ་བཟོ་ཡོད་ནི་དེ་མོ་ཟིག་ཡིན་དང་། དེ་མོ་ཟིག་ཡིན་དང་ན་ད་མི་གི་ར་བ་གི་ཅིག་ཆི་ཟེར་གོ་ནི་ན་བ་གི་ལས་དབང་ད་གི་ཅིག་སྙིགས་དུ་ལྟ་བ་གི་འཇའ་བ་ར་ན་གཞོན་ཆུང་ཆུང་མི་གི་ལོ་ཚོད་གི་དང་མ་མི་གི་ཆུང་རིགས་གི་ཆུང་རིགས་ད་མི་གི་ལོ་7་ནས་འདྲི་ཇོ་མོ་ཅིག་དང་ན་ར་ད་མི་གི་ཡུལ་ཕྱོགས་གི་ན་གཞོན་ལྟར་དུ་ཡོང་ཐུབ་ན་བ་གི་དེ་བཟོ་ཅིག་སྨོན་པ་ཧ་ར་ཤོར་རི་དེ་ག་ཚིག་ད་ཡི་དང་ཐོག་ལ་ཡང་ཆི་ཟེར་གོ་ཨ་ཟོ་ཆི་འདི་ཡར་སྐུལ་སློང་མ་ཡི། ཡང་འདི་ལ་ཅིག་ཙི་གེ་རེ་མར་འཐེན་ཐར་འཐེན་རྒྱ་ཡི་ཟེར་གོ་ན་ར་འདྲ་ག་དེ་མོ། ད་ཨ་ཡི་ལ་ལ་ཟིག་གི་བཟོ་མི་གི་ད་ཡུལ་བཟོ་སོང་དུག་ན་ད་རང་ད་ངོ་མི་ཡག་མ་རེད། ད་བ་གི་ཁྱེད་གི་ཅི་ང་མ་རེད་གི་འདི་མོ་ཡག་མ་རེད། ཁྱོད་ཚོ་ད་གསར་མོ་ཅོ་གི་ན་ད་གསར་མང་ང་ཡི་རང་འཕྲོག་རྩོད་རྒྱག་ནོ་ཁོ་ཐག་རེད་ཟེར་དེ་མོ། ད་དེ་མོ་སྐད་ཆ་རེ་བཤད་དང་ད་མི་གི་ཤིག་ཇོ་མོ་ཅི་ནོ་དེ་དེ་འགྱོད་པ་ཡོང་ན་ན་འདྲ། ད་བ་གི་ད་མི་གི་དྲག་ཤག་ནི་མི་གི་ཅིག་ཆ་རྐྱེན་ཅེ་ཧྲ་ཅིག་སོང་ཟིག་ན་ར་འདྲ་ག་ད་ལག་ས་བཟོ་ཅིག་ཡོད། ད་བ་གི་དེ་མོ་ཡི་རང་དྲག་ཤག་ནང་ནས་ཅིག་ད་ན་ད་སྐྱེ་བ་དེ་ད་མི་གི་ཤག་ནས་འདུག་ན་མི་འདོད་ནི། དེ་མོ་ཡིན་དང་ད་ཤི་གི་ད་བ་གི་འཇིག་རྟེན་འཁོར་བ་དུ་ས་ཤེས་ཆགས་གི་དེ་ཡིན། དེའི་རྗེས་ནས་ད་མི་རྒན་ཅིག་ཁུ་བཏང་ཟིག་མི་རྒན་ཅིག་ཁུ་ཡིས་ད་སྨན་པ་སྟོན་གི་སོང་ཟིག་སྨན་པ་སྟོན་གི་སོང་ཟིག་ན་ད་སྨན་པ་ད་དེའི་སྐབས་སུ་བོད་སྨན་མིན་ཡོད་གི་མེད་གི། བོད་གི་སྨན་པ་དེ་མོ་ཟིག་བསྟེན་ཟིག་བོད་གི་སྨན་པ་དེ་སྨན་ཕྲུག་ཙི་གེ་རེ་མང་ནི་དེ་མོ་ཟིག་སྨན་ཁྲིད་ནི་ད་ནད་པ་སྟོན་ནི་ད་འདི་སྨན་པ་སྟོན་ནི་ནད་པ་དེ་མོ་ཅིག་ཞི་ལུ། ད་མི་རྒན་ལོ་ཚོད་གི་ཞི་ལུ་ཅིག་མང་གོ་གི། ད་ད་ཆོ་ཡི་གེ་ར་སྐྱབས་གཅིག་ག་ཟོ་ཅིག་རྩིས་ཅིག་འཛིན་འདྲི་ཡེད་ཀྱི་གཅིག་གཅིག་ག་ཐུག་གི་ད་ཅིག་དེ་མོ་ད་ཅིག་ཇོ་མོ་རྒོད་པོ་ཇོ་མོ་ཡག་མ་དེ་མོ་ཟིག་ཡིན་དང་ཟིག་མོ། ད་ཤི་གི་མི་རྒན་ད་བ་གི་ཇོ་མོ་ཡེད་རྒྱུ་གི་བ་གི་ད་སེམས་དེ་ད་གཏན་ནས་ད་མ་ཡོད་ཟིག་ད་མི་རྒན་ལོ་15་ཟོ་ཡིན་ནི་སྐབས་སུ་ད་གཏན་ནས་ད་མི་རྒན་ཇོ་མོ་ཡེད་ན་མ་འདོད་ཟིག་ད་མི་རྒན་བ་གི་འཇིག་རྟེན་འཁོར་བ་ནང་དེ་ལྡང་ན་འདོད་ཟིག་ད་དེ་ཏག་ཏག་འདང་རྒྱབ་དང་ཟིག་ད་དེ་ལྟར་འདང་ཟིག་རྒྱབ་དང་སེམས་པ་དེ་ཤེད་ཅིག་ཤོར་སོང་ན་ད་ཇོ་མོ་ཡིན་ན་ཆོག་གི། གྲྭ་ཡིན་ན་ཆོག་གི། ཧ་ར་ད་སྐྱ་ས་བ་བཏང་གི་ན་ད་བ་གི་རྒན་མོ་བླངས་བཏང་གི་ན་རྒད་པོ་བཞག་བཏང་གི་ན་ད་ག་ན་འགྲོགས་བཏང་གི་ན་འདོད་ཀྱི་དེ་མོ་གི་སེམས་ད་ཧ་ར་ཤོར་གི་ཤོར་གི་ཤོར་གི་ད་བྱུང་ནི་ང་ད་ཐུབ་མེད་ལ། རྗེས་ནས་ད་མི་རྒན་ཨ་མ་ཅིག་ང་ན་ཟིག་ཁུ་དང་། ཨ་མ་ཁུ་ཡི་ཡོ་གཅིག་སོང་ཡོ་གཅིག་སོང་ད་ཟིག་གི་ད་ཨ་མ་ཤི་སོང་ཟིག་མི་རྒན་ཨ་མ་ཅིག་ཁུ་ཡི་ཅིག་ནད་པ་ཟིག་ཤི་སོང་ཟིག་ཨ་རྒྱ་བོ་ར་ཅིག་ཁུ་གི་འདུག་གི་ཅིག་དེ་མོ་ཅིག་ལོ་དོན་ཟིག་ཡིན་ཟིག་ད་ནི་ད་མི་རྒན་དེ་མོ་ད་ཁག་བཞག་ད་ཨ་མ་ར་མེད་གི། ད་ཨ་རྒྱ་ད་ཁྱོ་བ་ནི་མ་རེད། ད་མི་བ་གི་མི་སེར་ཆ་འདི་གནས་སྐབས་གི་ཧི་དི་ད་དི་ད་ཁྱོ་བ་གི་ཡུལ་ནས་ཅིག་རོགས་རེ་ཡེད་ཀྱི། ད་དེ་དེ་མོ་དེ་བཤད་དེར་ད་མི་རྒན་ད་སེར་ཆ་བོ་ཧི་བཏང་ཟིག་ཡ། ད་ཇོ་མོ་ཇོ་ལོག་ཧི་བཏང་ཟིག་ཇོ་ལོག་བུད་ལི་ད་མི་རྒན་ལོ། ད་ལོ་15་16་ག་བུད་ཁ་ཟིག་སོང་གི། ལོ་16་ག་བུད་བཏང་ཟིག་ལོ་16་ག་བུད་ན་ད་མི་རྒན་འཇིག་རྟེན་གི་ཕོ་མོའི་བརྩེ་དུང་གི་དེ་མོ་གི་ཅིག་ལས་འབྲས་འདྲ་འདྲ་དེ་མོ་གི་ཕྱོགས་ནས་ཅང་མི་ཤེས་ག་ཤེས་ནི་མ་རེད་པས། ད་མི་རྒན་འཇིག་རྟེན་འཁོར་བ་དག་གོ་ནང་བཏང་ན་ཆི་མོ་སྐྱིད་ཟིག་ཡོད་ལ་དེ་མོ་འདོད་བཏང་ཟིག་རེད་དྲ། ད་སྤྱིར་གི་ཁར་སང་གི་རི་དེ་ཡིན་ན་ད་ཡར་སྟོང་རིའི་མཚོ་ནག་ཟེར་གོ་ནོ་ཡར་ག་ཟིག་ན་ཡོད་ཟིག་ད་དེང་སང་ག་ན་མགོ་ལོག་ཚ་ཁུག་ར་དེ་འདྲ་ཡོད་ནི་རེད། ད་དེའི་སྐབས་སུ་དེ་མགོ་ལོག་ཡིན་ནི་ངེས་པ་མེད་གི་གོ། ད་དེ་ས་འདི་བདག་བཟུང་ཡོད་ནི་མ། ད་དེ་མོ་ཟིག་ཡིན་གོ་གི། ད་ཁར་ཟོ་རི་དེ་དབྱར་ས་དེ་འགྱོ་ས་སྟོང་རིའི་མཚོ་ནག་ཟེར་གོ་ནོ་ཡར་སྟོང་རིའི་མཚོ་ཁ་གི་ཡར་ཅིག་རྫ་ལུང་དེ་ཟིག་ན་ཡོད་ནི་དེ་མོ་ཡིན་དང་ཟིག་དེ་གིན་ད་གཅིག་ནི་རི་ཁེར་ཁྱིམ་ཡིན་དང་ཟིག་དེའི་སྐབས་དེ་རི་དེ་ཐར་ཐོར་ཡིན་ནི་རེད་ལ། ད་དེ་གི་དང་ན་བ་གི་ཁར་སང་ར་ཡང་དེ་ནས་ཅིག་ས་ལེ་བར་མང་ང་གི་འཕྲོ་ནས། ད་མི་རྒན་ཅིག་ད་སྤྱི་ཚོགས་སྟེང་ནས་ཆི་ཟིག་དགོས་ནི་རེད། ཞི་ལུ་ཆོ་ར་དེ་འདྲེ་འདྲེ་འདྲ་འདྲ་ཆེ་པོ་ཟིག་ད་ཡེ་ཚ་ན་འདྲ་ར་མ་རྙེད་ཟིག་ད་ཅང་། ད་མི་རྒན་གློ་རྒྱག་ཟེར་ཅིག་རྩ་ཡི་ཡོང་དེ་མོ་ར་མེད་དང་ཟིག་ད་ཧར་སར་སོང་ན་ར་ད་རི་དེ་ཐར་ཐོར་ཡིན་ནོ་རྐྱེན་གི་དེ་མོ་ཡིན་དང་། དེ་མི་ཚད་གི་མི་རྒན་ད་ཇོ་མོ་དེ་སོ་མ་སྐྱ་ས་བ་མེད་ནི་མགོ་ནས་སྐྱ་འདྲ་འདྲ་མེད་ཀ་ད་སྐྱུར་རྡོ་རེད་ལ། དེ་ཡིན་དང་ན་བ་གི་ཧ་ར་ཅིག་ཉི་མང་ཚོགས་ས་དེ་འགྱོ་ས་འདྲ་འགྲོ་ར་འགྱོ་དགོས་ནི་མ་རེད། ད་དེའི་སྐབས་སུ་སྐྱ་ཉོ་རྒྱུ་འཛུགས་རྒྱུ་ཅང་གོ་མེད་ཀ། དེ་གི་ད་ལྟ་མི་རྒན་ད་ལོ་15་ཡིན་དུས་ད་ཚོ་སྐྱ་ས་བ་ཟིག་ར་ད་གང་ལྟར་ལོ་16་གི་ནང་གྱི་ན་མི་རྒན་ཅང་གཞན་ན་འབྲེལ་བ་འཛིན་རྒྱུ་ད་དེ་མོ་ཅང་མ་བ་ཟིག་ད་ལོ་དེ་མོ་ཟིག་མི་རྒན་ད་རང་ཁྱིམ་ནས་བསྡད་བཏང་ཟིག་ད་ལོ་17་རེད། ད་མི་རྒན་ལོ་17་ཡིན་ནི་སྐབས་དེ་རེད། ད་མི་རྒན་ཟོག་རྫི་ཡིན་ཟིག་གོ་ག་ད་མོ་ཟོག་རྫི་ཡིན་ན་ནོར་དེ་ལས་ཡར་དབྱར་ཁ་ད་ཡར་སྟོང་རིའི་མཚོ་ཁ་ཡར་དུ་ཟ་བ་ད་དེ་ཡར་རྫ་ལུང་དུ་ཟིག་ན་ནོར་དེ་ལས་དེ་གི་སོང་ཟིག་མི་རྒན་ནོར་རྫི་ཡི་དེ་གི་ད་ནི་ཟིག་ར་ད་ཅང་དཔོན་གི་ཞི་ལུ་ཟིག་དཔོན་གི་འདྲེ་འདྲེ་འདྲ་འདྲ་ཆེ་པོ་མ་ཡིན་ཟིག་ད་མི་རྒན་ཅིག་ཁུ་ཡི་སྨན་པ་ཟིག་སྟོན་གི་སོང་ཟིག་ད་སྨན་པ་ཟིག་ལྟ་ནོ་སྨན་པ་དེ་མི་རྒན་བལྟས་ན་ཅིག་ལོ་10་ཁ་ཟིག་གི་ཆེ་ནི། ད་མི་རྒན་ལོ་17་ན་སྨན་པ་ལོ་20་ཡར་ཡིན་དེ་མོ་ཡིན་གོ་གི། ད་ལྟ་གི་ཅིག་མི་རྒན་རེ་བ་འདྲ་འདྲ་མང་པོ་རེ་བཤད་ཟིག་ད་མི་རྒན་ཡག་མ་ཡིན་ཟིག་ད་སྨན་པ་གི་ངོ་མ་ཡག་ངོ་འཕྲོག་བཏང་ཟིག་སྨན་པ་དེ་གོ་ཆུང་ཆུང་ཟིག་ཡིན་ཟིག་ད་རྒན་མོ་མེད་ནི་དེ་མོ་ཟིག་འདུག་དེ་གི་དང་ཟིག་ར་མི་རྒན་དེ་ཅིག་དང་ལེན་འདྲ་ནོ་ཅིག་མ་ཡིན་ཟིག་གློག་བརྙན་དམ་བཅའ་ནང་གི་སོ་ཐར་རྒྱ། མི་རྒན་སྨན་པ་དེ་མི་རྒན་ཅིག་དང་ལེན་འདྲ་འདྲ་མ་ཡིན་ཟིག་ད་སྨན་པ་དེ་བ་གི་ནམ་ཡང་ཁོ་ཆོ་ལ་རེ་བ་ཡོད་ཚུལ་དེ་མོ་མང་ང་བཤད་གི། མི་རྒན་ཟ་ད་གི་ཟིག་དེ་ཟིག་ར། དེ་མི་རྒན་ར་དང་ལེན་བྱེད་པོ་མ་ཡིན་ཟིག་བར་ན་ལོ་ཟིག་ར་ཡོད་ཟིག་གང་ལྟར་མི་རྒན་ཅིག་སེམས་ནང་ནས་དེ་དང་ལེན་མ་ཡིན་ཟིག་ད་མོ་ཡིན་ན་ར་ད་ངོ་མ་འཇིག་རྟེན་གི་ས་རི་ཆོ་འགྲོགས་ན་འདོད་ནི། འཇིག་རྟེན་གི་བརྩེ་དུང་གི་ཆེད་དུ་རང་མི་ཧ་མ་བླ་མ་གི་དམ་ཚིག་ག་འགལ་ཡི་ད་རེ་མོ་སྐྱ་ས་བ་དང་ནི་ད་མོ་གཅིག་ཁ་ཚོད་ལོ་ཚོད་གི་ས་རི་ཅིག་ས་རི་ཟིག་བཙལ་དགོས་གི། ད་དེ་མོ་འདོད་དང་ཟིག་ཡང་ད་མི་རྒན་སྐབས་དེ་རིང་ད་ཁར་སང་དབྱར་ཁ་ཡར་སྟོང་རིའི་མཚོ་ནག་ཟེར་གོ་ནོ། སྟོང་རིའི་མཚོ་ནག་གི་ཁ་ས་དེ་ན་ཡོད་ཟིག་ཨ་རི། དེ་ན་ཡོད་ཟིག་ཡོད་གི། དེ་ན་ཡོད་ཟིག་ར་དེ་ན་དེང་སང་མགོ་ལོག་ཡོད་ནི་རེད། ད་དེའི་སྐབས་སུ་མགོ་ལོག་ཡོད་ནི་ངེས་པ་མེད་ཀ། མགོ་ལོག་ལྷག་ནི་དེང་སང་ཡོད་ནོ་དེ་མ་རེད། ད་འདི་སི་ན་ལོ་རྫོགས་མིན་འགོར་སོང་ནི། འདི་དང་མ་ཡར་སྔོན་50་གི་ཡར་སྔོན་གི་ལོ་རྒྱུས་ཟིག་རེད་ཡ། ཨོ་ཡ། དེ་མོ་ཟིག་ཡིན། ད་དེ་ཡིན་དང་ད། ད་རི་ཐར་ཐོར་ནོ་རྐྱེན་གི་མི་རྒན་ར་གཞན་ན་ཅང་འགྲོགས་ས། ད་མྱི་གཞན་པ་འབྲེལ་འདྲིས་ཡེད་ས་དེ་མོ་ཅང་ད་ཆེ་པོ་མ་རྙེད་ཟིག་དེ་གི་ད་དང་ཟིག་ སྨན་པ་མིར་གི་དང་ལེན་མ་ཡིས་ཟིག་ད་དེ་མོ་ཡིས་ད་ཟིག་ཉིན་ཚིག་མིར་གི་ནོར་དེ་ལས་ད་ཡ་ར། ད་ཡ་ར་རྫ་ལུང་སྟག་ཞིག་གི་ན་ཐང་སྐྱིད་པོ་ད་མེ་ཏོག་ཡོད་ས། དེ་མོ་ཟིག་ད་ཁིར་སང་གི་དབྱར་ས་དུ་ནོར་དུ་ཡ་ར་འདེད་ཚུལ་དེ་མོ་ཟིག་དེ་མོ་ཟིག་ཀྱང་ན་མིར་གི་ནོར་དེ་ལས་སོང་ནོར་ད་སོང་ཟིག་ད་མིར་གི་འཇིག་རྟེན་གི་འཁོར་བ་དག་པོ་ཆི་ར་སྐྱེ་ལ་དེ་མོ་ས་མི་ད་ལས་ད་བླ་མ་གི་དམ་ཚིག་དང་འགལ་ཡི་ད་ཅོ་ལོག་ཡི་དང་ནི་ར། ད་སོག་ད་སོང་མེ་ཏོག་གི་ནང་གི་ན་སོང་ན་ཨ་ཏི་ད་མིར་གི་སྣང་བ་སྐྱིད་ཟིག་རེ་ཏྲ་ཡང་མིར་གི་ཅང་འབྲོག་ས་ཟིག་དེ་མོ་ཟིག་ར་ཁ་རྒྱག་ལོ་རྒྱག་མ་ཡོད་ཟིག་ད་མིར་གི་སོག་ཛ་ནི་ད་ཅིག་རེ་ཉང་གིར་ཟིག་ག་ད་ཡ་ར་ད་ཟིག་ནི་ད་ཅིག་གི་ད་དེ་རི་རྔོན་པ་ཟེར་གོ་ནོ་ད་དེ་གི་རི་དྭགས་རྔོན་ནོ་ད་རང་རང་ཅིག་ས་སྟོང་ས་སྟོང་ན་ཡོད་ནི་རེད། ད་དེ་གི་ར་བྲིས་རིག་གི་དྲ་ད་ཚོ་ཧི་གི་ད་ཤ་བདའ་འབྲོང་བདའ་ཟེར་གི་དེ་མོ་ད་བ་གི་དེ་མོ་རི་དྭགས་བདའ་ནི་ད་ཡོད་སྲིད་ནི་དེ་མོ་ཟིག་ད་དེའི་སྐབས་སུ། ད་ཡ་ར་ད་ཟིག་ན་དོ་ཟིག་འོང་གོ་ཟིག་ད་མིར་གི་དུས་ཚོད་གི་རྔོན་པ་ཟིག་ཡིན་ནོ་ད་ཤེས་བཏང་ཟིག་ད་ནི་ད། མིར་གི་ཡ་ར་སོག་ཛ་ནི་ད་ཙིག་ར་ད་རང་སྐྱ་མྱི་ཟིག་མིར་གི་ཡོད་ཚོ་ཐོན་དང་ཟིག་ཐོན་ནི་མིར་གི་རོགས་ནི་ད་ཅིག་རང་ཅིག་དུ་ནི་ཅིག་ཁ་བརྡ་རི་མ་ར་ཐང་ཨ་དང་ངི་ཏིག་ཡོད་ཟིག་ཟེར་ད་རང་གསར་གསར་ཡག་ཟིག་ད་ཅང་མེད་ནི་དུ་མོ་རང་ད་ལྟ་རྩ་ཡ་ཤོད་ནི་བུ་ཁུར་ནི་དེ་མོ་ཟིག་ཐོན་དང་ཟིག་དེ་མོ་ཟིག་ཐོན་ནི་ད་མིར་གི་ནོར་རྫི་རེད་པས་ད་ཧ་གི་ཁོ་རི་དྭགས་བདའ་ནི་ཟིག་ཡིན་ཟིག་ཁོ་རི་དྭགས་བདའ་ནི་ཟིག་ད་ཁུར་ཆུ་ད་གི་ཧན་ཆི་ན་སྡེ་བ་ཟིག་ཟིག་ད་སྡེ་བ་ད་གི་ཡིན། ད་ཁོ་ད་གང་ར་འདིར་འདི་ནི་ད་ཅིག་ཤ་གླ་ཅན་གོ་ད་དེ་མོ་རི་དྭགས་ཤིག་གི་མང་ས་ཟིག་གོ་སྟོང་རི་མཚོ་ཁ་ད་ན་ད་སྒོ་ཅན་གོ་དེ་མོ་ཤིག་གི་མང་ཟིག་ད་དེའི་ནང་གི་ར་ད་ཁོ་ཤ་བདའ་གོ་ནི་ཤ་སལ་དོན་དེ་མོ་ཟིག་འདི་ད་ཞི་མོ་མིར་གི་ཁ་བརྡ་ཡིས་དེ་གི་ད་ཚིག་ཉག་གིར་ཉིག་གི་ནོར་གི་ཟ་ནི་དེ་གི་ཁ་བརྡ་ཡིས་ད་ཟེར་ཤིག་གི་ད་མིར་གི་སྣང་བ་འདྲ་འགྲོ་བ་གི་སྐྱིད་ནི་ཚ་ཟིག་གི་སེམས་ཁམས་དག་ཤིག་གི་བཏང་ནི་ཉི་ད་ཚོ་དོག་གི་ཅིག་ཁ་བརྡ་ཚོ་ཡིན་ན་འདོད་ནི་དེ་མོ་ཟིག་ཡིན་དང་ཟིག་ཉག་གིར་དེ་ཉིག་གི་ཁ་བརྡ་ཡིན་ནོ་མ་གཏོགས་གི། ད་ཅང་གཞན་པ་ཅང་འབྲེལ་བ་དེ་གི་ར་ཅང་ག་མ་ཟིག་དེ་གི་ད་ཁྱོད་ནང་སྐ་བ་ར་ནོར་རྫི་ཨེ་ཡིན་ཟིག་ཡིན་ཟིག་ཁོ་ཡིན་ར་ད་འདི་ནི་ནང་སྐ་འདི་ག་ཁྱོད་ནང་སྐ་འདི་ཀྱི་ནང་ན་ད་ཁྱོད་ནོར་འཚོ་རོགས་ཡེད་ཟིག་ད་ད་མོ་ཉིག་གི་ཁ་བཟོ་ལི་ཕྱི་རོ་ས་ད་ཧ་གི་ར་ཁ་བཟོ་ལི་མིར་གི་དེ་གི་ཟིག་ནང་རི་སྔ་རོ་བཟོ་ཅང་ཅང་མི་ཟེར་གི། ད་ནི་ད་མོ་ནོར་བཟོ་ལོག་ལོག་ཡེད་གྲོགས་ཡེད་མ་ར་བླ་མ་བཟོ་ཅིག་གི་དེ་གི་དང་ད་ཁོ་འདི་ནི་ད་ཉི་མ་གཅིག་གཉིས་རི་དྭགས་བདའ་ཡིན་འདུག་ག་ད་ཁྱོད་ནང་སྐ་འོང་ན་ཁྱོད་ནོར་འཚོ་རོགས་ཡེད་ཚུལ་དུ་མོ་བཤད་ད་མོ་བཤད་དང་འོ་ལོང་ད་མིར་གི་ཡིན་ན་ཕྱི་ལ་ཁྱོད་འདྲེ་འདྲེ་ཡིན་མ་མྱོང་ནི་ངོ་ཚ་ཡིན་མིར་གི་ཧར་སྐུར་ཡོད་གི་ད་སྐད་ཆ་མང་པོ་ཟིག་གི་ལན་འདྲ་འདི་མ་ཐོག་སྤྱིར་བཏང་ནས་དུ་མོ་ཟིག་ཡིན་དང་ཟིག་ཕྱི་ལ་རི་དྭགས་རྔོན་དགོས་ནོ་རྔོན་པ་དེ་ཐུག་ནོ་དེ་ར་དེ་ཐུག་ད་ད་ཕྱི་རོ་མཚོ་ལྷོ་ཀི་རོ་ནོར་མ་ར་བླ་མ་ཅིག་དང་ཟིག་ད་མིར་གི་ཡིན་ན་ངོ་ཚ་ཡིན་མིར་གི་ད། སྐྱ་ས་བ་ཡི་ད་དེ་ཕྱི་ལ་ཟིག་གི་རོགས་འཇོ་མ་མྱོང་ཟིག་ད་ཕྱི་ལ་ཟིག་རང་ཆ་མི་ཟིག་ཐུག་བཏང་ན་ད་མིར་གི་ངོ་ཚ་ཡི་མིར་གི་བ་གི་སྐད་ཆ་ཟིག་བ་གི་ལན་པ་ཡོད་པ་ཟིག་འདི་མ་ཐུག་ཟིག་ད་ལི་ཡོད་སོང་ཟིག་མིར་གི་ཁ་བརྡ་ར་གི་རིག་གི་མང་ང་དྲིས་ཟིག་མིར་གི་ཅང་ལན་འདེབས་མ་ཐུབ་ནི་ཉང་གིར་བ་གི་ཞིག་གི་སེམས་ནི་ཁ་བརྡ་ཟིག་ཕྱི་ལ་ད་དོག་ཡེད་མ་ཐུབ། འོན་ཀྱང་མིར་གི་སེམས་དུ་ད་ས་ས་ཅིག་འཁོར་ནི་ཞིག་ཅིག་དུ་མོ་ཟིག་ཡིན་དང་ཟིག་དེ་གི་ད་མིར་གི་ཡོད་སོང་ད་ཕྱི་ནང་སྐ་ཡིན་ན་ར་མིར་གི་དུ་ཀྱི་ན་ནོར་དག་ཅིག་རང་འདི་ན་འདོན་ནི་ངོ་མ་ཅང་གི་དེ་ཕྱི་ལ་དུ་དོག་ཤོ་ཐམ་གོན་ཨ་ཡིན་ན་ཡོད་ནི་ན་མེད་ནི་ན་ད་མིར་གི་དུ་མོ་འདོད་ལི་ཡང་ཕྱིར་ཉིན་ཡང་ནོར་དེ་དི་ཡ་ར་དུ་ཀྱི་ན་སོང་གི་ར་ངོ་མ་ཅང་གི་ཕྱི་ལ་དུ་ཡོད་དང་ཟིག་རང་ད་ནི་རྟ་ཞོན་ནི་མིར་གི་ནོར་ཡ་ར་བུ་ལི་ཐོན་དང་མིར་གི་སྔུན་དེ་མ་ར་ཡོང་ད་གཉིས་ཀ་ཡི་ནོར་དེ་ལི་ཡ་ར་སོང་། འོ་དེ་མོ་ཡིན་ཟིག་དེ་གི་ན་ད་ང་ཉིན་གི་ར་བ་གི་ཁ་བརྡ་ཡི་ད་ཁོའི་བ་ཁ་འགྱོ་ཟིག་དེ་གི་ཟིག་མིར་གི་བ་ཁ་འགྱོ་རྒྱུ་ངོ་ཚ་ཡི་མིར་གི་བ་ཁ་ར་འགྱོ་ཁ་མ་ཉན་ཟིག་མ་སོང་ཟིག་དེ་ད་ཁིར་གི་སྒང་ནི་མིར་གི་སྒང་དུ་ནི་ད་ད་གི་དེ་སོག་ཚོ་འཚོ་རོགས་ཡི་ད་དེ་མོ་དེ་གི་ཉིན་གི་ར་ཉི་གི་རང་མེ་ཏོག་ནང་ནི་བ་གི་ད་ཅིག་ད་ཉིན་གི་ར་ད་འཛིན་གྲྭའི་ཙ་གི་ཙི་གི་དེ་གི་རང་ང་ཅིག་བ་གི་དེ་མོ་ད་ཡི་ཟིག་དང་མ་ཡིན་ན་ད་དེང་སང་ཚོ་ཡིན་ན་འདི་འཛིན་གྲྭ་ཡི་ཅང་གི་དེ་མོ་ཡོང་ནི་མ་ར་གཅིག་གཅིག་འཛིན་གྱི་ཅང་གི་འཐམ་གྱི་ཅང་གི་ཡོང་ནི་མ་ར་གི་དང་མ་དེ་མོ་ཟིག་ཡིན་ན་ད་ཐང་ར་ཐང་ན་ཞི་མོ་ཆ་མི་དེ་རིག་ན་ར་ཞི་ལ་ཆོ་རྒྱུ་གི་བཟུང་ཡིན་ན་ནི། ད་དེ་མོ་དེ་ད་དེ་རིག་དཔེ་ན་རུ་ད་ཡིན་ན་ད་དེ་རིག་ཟིག་གི་དེ་མོ་གི་དཔེ་དེ་ཡོད་ཟིག་དེ་གི་ཟིག་དེ་གི་ཡི་གི་ཡི་གི་མིར་གི་ར་ད་ཧ་ར་ཅིག་ལོ་བི་ད་ཁ་བརྡ་ཟོག་ཞིག་གི་ཡིད་ཐུབ་ནི་དེ་མོ་ཟིག་གི་བ་སོང་ཟིག་དེ་གི་དང་ད། དང་མ་ད་འདི་ཆེ་ཆ་ཅིག་ཤེས་ནི་རེད། ཆུང་ཆུང་ཅིག་ཤེས་ནི་མ་རེད། ལག་ནས་མགོ་སྐྱེས་བླངས་འཇོག་རྒྱུ། མཛུབ་སྐྱེས་བླངས་འཇོག་རྒྱུ། དང་རྒྱ་དག་པོ་བླངས་ནས་ད་དེ་མོ་ལེན་ནི་ཟིག་ད་དང་མ་ང་ཚོ་ཞ་ཡི་འདྲི་དེ་རིགས་ཟིག་གི་ལེན་གི་རེད། ད་འདིའི་སྐབས་སུ་ཡ་རིགས་ཟིག་རེད་དྲ། ད་དེ་རིགས་ཟིག་གི་ད་དེ་དག་དཔེ་ད་དེ་རིགས་ར་ཡོད་ཟིག་དེ་གི་ད་མིར་གི་རི་ངོ་གི་མཛུབ་སྐྱེས་ཟིག་ཡོད་ཟིག་ར། ངོ་གི་མཛུབ་སྐྱེས་ད་ད་ཁེག་ཅིག་ལྟ་ཟིག་དེ་མོ་དེ་བྱ་ལས་མིར་གི་འཛིན་གོ་ནས་བླངས་བཏང་། དེ་གི་དང་ད་མིར་གི་ཤིན་ཟིག་དེ་གི་ད་མི་སྟེར། ད་ཁྱེད་ཀྱི་རི་གང་ནང་ཡིན་ན་བྱ་ལས་བ་གི་ད། ད་དེ་བཤད་ཀྱི་སྐད་ཆ་ཡོད་ཁུར་ཡོད་གི་ཧོ། ད་དགོང་མོ་ཁོ་ཡོང་ན་ཡོད་གི་ཡི་གེ་དང་ལེན་ཡིན་ན་ད་ཁྱི་སྟེར་ཡ། ད་དམ་ནི་མི་སྟེར་ཟིག་དེ་གི་སྟེར་ཀ་མ་ཡིན་ན། ད་མིར་གི་རིམ་ཉིག་ར་དེ་མོ་དེ་ག་ན་ཡོད་འདི་ན་ཡོད་མོ་དེར་དགོང་འདུག་ནི་ག་ནི་ཉལ་འདུག་ད་དེ་མོ། དང་མ་གི་ཞི་མོ་ཁྱོད་ཚོ་ཡིན་ན་བ་གི་དེ་མོ་སྤྱིར་གི་ཡིན་ན་ར་དེ་མོ་བཤད་ནི་མ་རེད། ད་ཅིག་རྫ་འདྲ་འདྲ་ཡ་མཚན་ཡིན་ནི་རེད། དེ་མོ་ན་ཅང་མ་ཤི་ཟིག་ཁྱོད་དེ་དགོང་སྲོག་འདྲ་འདྲ་ར་མ་བཟི་ཟིག་དེ་གི་དང་ད་མཛུབ་དཀྱི་ལག་པ་བླངས་དང་ད་ཁྱེད་དེ་ད་ཁྱེད་མཛུབ་དཀྱི་ཁྱོད་མཛུབ་དཀྱི་གོན་ནི་དེ་གི་ད་ཁྱོད་སྒྲིག་གིན་འདུག་ན་ནང་དཀར་ཁོ་འདུག་ད་གང་ལྟར་ཁྱེད་རིམ་ཉིག་བཤད་དེ་ཁོ་བ་གི་ཁྱོད་ཆི་ཟེར་གོ་རེ་བ་འདྲ་འདྲ་སྐོང་ཡོད་དུ་དང་ལེན་མ་ཡིན་ན་ཁྱོད་མཛུབ་དཀྱི་སྟེར་ནི་མ་རེད། དེ་མོ་ཡི་མྱིང་གར་དེ་དེ་མོ་ཡི་བུ་ཙོང་ཟིག་གོ་དེ་གི་ད། ད་དཔེ་ན་དེ་མོ་ཟིག་ནི་རེད། ལག་གི་མགོ་དཀྱི་བླངས་བཏང་ན་མཛུབ་དཀྱི་བླངས་བཏང་ན་ར་ད་བླངས་བཏང་ཁྱེར་རི་དེ་དེ་ཡིན་འཇོག་རྒྱུ་དེ་མོ་གི་དཔེ་དེ་ཡོང་ནི་མ་རེད། བླངས་བཏང་ད་དེ་ཁྱེར་རི་ད་དེ་བ་འཇོག་དགོས་ནི་ད་ད་དེ་མོ་དཔེ་ཟིག་ཡོང་ནི་རེད་མོ། དུང་ཡར་སྔོན་ང་ཚོ་རང་ནས་ཡོད་དེ་ད་དཔེ་སོ་དེ་ཡོང་ནི་ད་ལག་གི་བླངས་བཏང་ན་ཨ་དགོང་མོ་ད་དེ་ཁྱེར་རི་འཇོག་དགོས་གི་པས། ད་དེ་ཆི་ཟིག་ནི་ད་ད་ངུ་གི་མཛུབ་དཀྱི་ཟིག་ན་ག་ཆི་ནི་ན་བླངས་ར་ད་མགོ་དཀྱི་ལེན་ནི་མགོ་དཀྱི་བླངས་ན་མགོ་དཀྱི་དེ་ག་ཆི་ཟིག་མི་འདུག་ར། ཞི་མོ་ཆི་ར་དེ་མགོ་དཀྱི་དེ་དེ་ལག་ནས་མི་སྐྱུར་གི་ར་ཞལ་ཆི་ར་དེ་བཟུང་བ་མི་འདུག་གང་ལྟར་ལག་གི་མགོ་དཀྱི་བླངས་བཏང་ན་ད་དོན་དག་ན་འདྲ་ཅིག་འགྲུབ་འགྱོ་རྒྱུ་ཕལ་ཆེར་ཅིག་དཔེ་འདྲ་འདྲ་དེ་མོ་ཡོང་ནི་རེད་མོ། ད་དེ་དེ་མོ་ཟིག་རེད། དེ་གི་ད་མཛུབ་དཀྱི་བླངས་བཏང་དེ་གི་མི་དགེ་ཡོད་སོང་ཡོད་སོང་། ད་དགོང་མོ་ད་མི་དགེ་ཞིག་གི་བབ་གི་ད་ཅིག་ཨ་ཡོ་ད་མི་རིམ་གཉིས་ར་དེ་མོ་བཤད་བཏང་རྒྱུ་ན་འདོད་སྐྱེ། ད་མི་དགེ་ཡིན་ན་ར་ངོ་མ་ཅང་གི་འཇིག་རྟེན་གི་འཁོར་བ་གི་ཆེད་དུ་ད་སྐྱ་ས་བབ་ནི་རེད་མོ། ད་ཕོ་མོ་གི་བརྩེ་དུང་གི་ཆེད་དུ་མོ་གི་སྐྱ་ས་བབ་ནི་སྐོར་ཡིན་དང་ནི་རེད། ད་དེ་ཡིན་དང་ད་ལ་ད་ད་མི་དགེ་ངོ་ཧི་ཏྲ་དེ་མོ་གི་སྤོབས་པ་གི་མ་ལོང་བ་མི་དགེ་རི་ཡོད་ཚར་དེ་མོ་མ་ཤི། ད་ཉིན་གསུམ་པ་མ་བོ་ཉིན་གསུམ་པ་མ་བོ་ཡང་མི་དགེ་ནོར་དེ་ལ་ཡར་སོང་ཟེར། གང་ལྟར་ཞི་ལུ་དེ་དེ་ན་ཡོད་ཚིག་ཞི་ལུ་གཅིག་གི་ལྟས་གི་ལྟས་གི་དེ་བ་གི་ཞི་ལུ་གསར་ཡག་ག་མཛུབ་དཀྱི་ད་གི་ཞི་ལུ་གི་བླངས་བཏང་ཟིག་ག་བླངས་བཏང་ན་ད་དེ་མོ་ཟིག་རེད། དེ་གི་ད་ལི་ད་མི་དགེ་ཚོ་དགོང་མོ་ཞིག་གི་གཉིད་ཀྱི་མ་འོང་ཟིག་མི་དགེ་སེམས་དེ་ཞི་ལུ་དེ་གི་ད་ཉིན་དཀར་ད་སྣུག་གི་ན་ནི་མྱི་གི་ད་འདི་འདྲའི་འདྲ་འདྲ་ཡི་རང་ད་དབྱར་མེ་ཏོག་གི་ནང་ནས་རང་དེ་གི་ད་དེ་དེ་གསར་གསར་ཡག་ཡིན་ཟིག་མི་དགེ་ཟིག་ན་ཡག་མ་ད་ཧ་ལས་པ་ཞིག་ལས་དབང་ཟིག་རེད་འདོད་ཅིག་དེ་མོ་ཡག་མ་ཡིན་དང་ཟིག་དེ་གི་ན་ཧ་གི་རྔོན་པ་ཞི་ལུ་གི་སེམས་ར་ཡོད་ཚད་བཀུག་བཏང་ནི་རེད། ད་མ་བཀུག་ན་དེ་ཉི་མའི་ཉི་མ་དེ་ནི་འདུག་ནི་ར་མ་རེད་ད། ད་མི་དགེ་ཡིན་ན་ར་ད་ཡ་མཚན་དེ་ལ་ཁ་ཟ་སེམས་དུ་འཕྲང་དང་དེ་མོ་ཡིན་དང་། གང་ལྟར་ད་རུང་མི་དགེ་དུ་རྫི་འདྲ་འགྲོ་ཡི་ད་དུ་སྤོབས་པ་གི་མ་ལོང་བ་ཤོག་འདྲ་འདྲ་མ་ཟེར། དེའི་ཕྱི་ནང་ཀ་ཡང་ནོར་དེ་ལས་དུ་ཀྱི་ན་སོང་ཟིག་གང་ལྟར་ཞི་ལུ་དུ་ཡོད་ཚིག་ཨ་ལེ་ཉིན་དཀར་ད་ཡིན་ན་མིན་ན་ཉ་ཁུ་བ་ཁ་ག་ན་འགྱོ་ཁོ་གཉིས་ཀྱི་ཉན་པ་ལ་ཅང་མཐོང་ཟིག་ད་བཙན་པོ་ཡི་ཁྱི་ལི་དེ་ད་མི་དགེ་བ་ཁ་སོང་ཟིག་བ་ཁ་སོང་ན་ད་དེ་གི་རང་ཤ་ཟོ་ས་ལི་རང་ཤ་ར་ཟོ་སིར་སྐུམ་ཡི་དང་དེ་གི་ད་རང་བུ་ཟོ་དེ་ཀྱི་ན་བཞག་དང་དེ་གི་རང་ཨ་ལག་ཆེན་རྩ་ཡ་ད་བ་ཟིག་ད་ཧོ་ཤི་ཟོ་ཁྱི་ལི་ཡོད་ནི་དེ་མོ་ཟིག་རེད། ད་ཧོ་ཤི་ཟེར་གོ་ནོ་ད་ཆུང་ཆུང་ཅིག་ཤེས་ནི་མ་རེད། རྟ་ཟིག་ཞོན་ནི་རྟ་ཁྱི་ལི་དེ་ལ་ཁ་ཁ་འདྲ་འདྲ་བཀའ་ཡིན་འགྱོ་རྒྱུ་དེ་ཉ་ཧོ་ཤི་ཟེར་གོ་ནི་རེད་མོ། ཧོ་ཤི་ཟོ་ཁྱི་ལི་དེ་གི་ཡོད་ནི་དེ་མོ་ཟིག་རེད། ཤ་སྐུམ་ཟོ་རང་དེ་གི་རང་སྤུངས་དང་ཤ་སྐམ་དང་དེ་མོ་གི་ཅིག་རྔོན་པ་ཟོ་དག་ཞིག་གི་རྩ་ཡ་ཡིན་ནི་དེ་མོ་ཟིག་རེད་ཟིག་དེ་གི་དང་ད་དེ་གི་ཇ་བསྐོལ་ཡི་དེ་གི་ན་ད་མི་དགེ་བ་གི་ཇ་ཟིག་བ་གི་ད་འཐུང་ཁ་མ་ཉན་ཟིག་མི་དགེ་མ་འཐུང་ཟིག་དང་མ་གི་ཞི་མོ་ཆོ་དེ་མོ་ཞིག་གི་རྫི་དུ་ཡ་མཚན་ཡོང་ནི་དེ་མོ་ཟིག་ནི་མོ། ད་ཇ་ཟོ་ཇ་ཟིག་ཉིན་དཀར་དེ་བ་གི་མི་དགེ་ཇ་འཐུང་ཟིག་མི་དགེ་ཇ་འཐུང་ཁ་མ་ཉན། ད་གི་བཙན་པོ་ཡི་ཇ་ཟིག་དེ་གི་ད་དེ་མོ་ཡི་དེ་མོ་ཡི་དང་ད་མི་དགེ་ནོར་སྒང་ནས་རི་རོགས་ད་ཉི་གི་འཛིན་འདྲི་ཡི་དེ་མོ་དེ་མོ་ཡི་འཛིན་འདྲི་ཡི་དེ་གི་ད་མི་དགེ་ར་ངོ་མ་ཅིག་ངོ་ཧེ་འདྲ་འདུག་ཅེ་ཧ་ཡོང་། དེ་གི་ཟིག་དེ་གི་དང་ད་བ་གི་ད་ཁྱོད་མཛུབ་དཀྱི་ཅན་ད་མཛུབ་དཀྱི་མ་བྱིན་ན་ད་དེ་དགོང་བ་གི་ཁོ་ཁྱོད་ཚོ་མཛུབ་དཀྱི་ཁྱེར་ཡོང་བ་ཁྱེད་ཨ་ར་ཡོད་ཚུ་ཁོ་ལ་ཁྱོད་གང་ནས་ཉ་ཡོང་ནི་ན་ད་ཁོ་ད་ད་ཁྱེད་མཛུབ་དཀྱི་ཁྱེར་ཡོང་ཟིག་དེ་མོ་ཡིན། དེ་གི་ད་མི་དགེ་ར་ཕྱི་རོ་ས་དག་ཅིག་གི་སྐད་ཆ་དེ་དྲང་མོ་དེ་གི་བཤད་ད་མོ་ཡིན་ན། ད་སོ་མ་ཅང་ཅོ་ལོག་ནུ་ཟོ་ད་མ་བཤད་ནི་ན་མི་ཤེས་ར། གང་ལྟར་ད་མོ་ལོ་17་ཡིན་ད་མི་དེ་མོ་གི་ཕྱོགས་ནས་མི་ཤེས་ཟིག་ཕོ་མོ་འབྲེལ་བ་གི་ཕྱོགས་དེ་ནས་མི་ཅང་མི་ཤེས། ད་མོ་སྐྱེ་ག་ཟིག་ད། དེའི་སྐབས་སུ་ཆི་མོ་ཆུ་བཤད་ཤོག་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 དེའི་སྐབས།